བདེ་ལེགས། ད་ད་རིང་ཡང་ངེད་ཀྱི་རྣམ་པ་ཚོ་ལ་ཡང་ཨ་ནི་ཡང་པང་གདན། པང་གདན་དང་ཨ་ནི་འོག་འཇུག་ཀ་ལེག་ཤན་ཅིག་སྟོན་དགོས་བསམ་སོང་། གལ་སྲིད་ཡང་ང་ཚོ་ཀོ་ལི་གྷལ་བཞུགས་ཡོད་མི་དེ་ཚོ་ཡིན་ན་ཡང་ཨ་ཅག་ཚོ། སྐྱེ་དམན་ཚོ་ལ་རེད་ཤག་དེ་བརྙན་ཐུང་དེ་ཡ། ཨ་ནི་པང་གདན་བཙོང་ཡ་འདུག་ལབ་ཞུས་ཡིན་པ། པང་གདན་ད་ལྟ་ཨིན་ཇི་མོ་འདི་འདུག་སེ་ཤེ་ལ་ཡི་འདུག་བལ་པང་ལ་ཡི་འདུག་དེ་ག་ནང་བཞིན་འོག་འཇུག་རེ་ཌི་མེཌ་གྲུ་གཟིངས་ལ་ཡི་འདུག་ད་ད་ལྟ་ངས་རྣམ་པ་ཚོ་ལ་ཡང་ངས་རེ་རེ་བཞིན་ཅིག་སྟོན་འོང་ར། ཨ་ནི་དེ་བལ་པང་པང་གདན་གོང་དཔེ་ཏག་ཏག་རོ་རེད་ཤག་བལ་པང་པང་གདན་དེ་གཅིག་འདུག་ཨ། དེ་གཅིག་འདུག་ཨ། དེ་གཅིག་འདུག་ཨ། དེ་ཀ་ལར་ག་འདྲས་ཡིན་གྱི་པ་དེ། ཀ་ལར་ཨེ་འདྲས་ཡིན་གྱི་པ་དེ། དེ་ཀ་ལར་གཅིག་འདུག་ར། ཨ་ནི་དེ་ཀ་ལར་གཅིག་དེ་ལ་ཡི་འདུག་དེ། བལ་པང་པང་གདན་གཅིག་བྱས་གཉིས་གསུམ་བྱས་ར། ད་འདི་འདུག་ད་ཡང་བལ་པང་པང་གདན་ཡ། ཨ་ལོང་གི་འདུག་ཨ་ལོང་གི་འདུག་ཨ་འདི། འོག་འཇུག་དེ་དཔེ་ཨིན་ཇི་མོ་འདུག་ད་དེ། ད་ལྟ་ཚོས་གཞི་ཡ་སོ་སོ་ག་རེ་དགོས་ལབ་འདུག་ཀ་ལར་པར་པལ་འདུག་ཨ། ད་འདི་མེ་རུན་དང་ཨོཕ་ཝའིཊ། ད་ཌི་ཛའིན་ཡོད་རྒྱུ་རེད། ད་འདི་ད་ལྟ་ང་ཚོ་གཞིས་ཆགས་ལ་གྱོན་རང་རེད་ཤག་ད་དེ་དེ་ཀ་ལར་ནག་པོ། ཨ་མ་དེ་ད་ཡག་པོ་འཇོག་གྱོན་ར་སྙོམས་པ་རེད་ཤག་དེ་ཀ་ལར་གཅིག་དེ་བུ་ལུ། ད་དེ་ཡང་དེ། དེ་ཡང་གཅིག་སྟོན་ན་ཨོ་པན་ཅིག་ཀ་ལར་ཡོད་རྫིག་པོ་དེ། ད། ཨོ། ཀ་ལར་ག་ཚོད་ག་ཚོད་ཀ་ལར་གཅིག་གཅིག་བྱས་མེ་རུན་བྱས། བྲའུན། ཨོ་རེན་ཇི་ཀ་ལར། དེ། དེ་ཌི་ཛའིན་ཅི་དེ། ཕྱི་མ་ལེབ་རེད་ཤག་འདི་གཅིག་བསྟན་དང་། ཨ་མ། འོག་འཇུག་དེ་ཚོ་ག་ཚོད་བྱེད་གོང་ཚད། ཨ་ནི་ཡང་ཌི་ཛའིན་གཞན་པ་དེ་འདྲ་འོག་འཇུག་ཌི་ཛའིན། ཡང་འདི་ཁ་ཁ་རེད་ར་ཌི་ཛའིན། རྒྱུ་ཆ་རེད་པའི་ཁ་ཁ་རེད་ཤག་འོང་དུ། འོ་དེ། དུ་དེ། ད་ཉོ་ཡིན་ན་ཕེབས་ཤོག་ཨ་གཅིག་དེ། ཆུ་ཚོད་གཉིས་ལྷག་དང་། ཨ་ནི། ཆུ་ཚོད་གཅིག་གཉིས་ལྷག་གཅིག་དེ། ཡིན་ཞེས་ཁྲ་ཤི་དེ་ཅི་ཟེར། ད་པང་གདན་ཅིག་གི་སྟོན་དང་ཤའི་ནིང་པང་། དེ་བལ་པང་དེ་ཀ་ལར་གཅིག་དེ་འདུག་ངས་ད་ལྟ་སྟོན་སོང་དེ་ཚོ། འདི་ག་རེ། དེ་བལ་པང་རེད། དེ་ཚོ་ཚང་མ་བལ་པང་རེད་ཤག་དེ། འདི་ཤའི་ནིང་རེད་ཤག་དེ་ཚོ་ཚང་མ་ཤའི་ནིང་རེད་ད། འདི་ཤའི་ནིང་རེད་ཤག་ཀ་ལར་པར་པལ། འོ་འདི་ཨོ་པན་ཅིག་ཕྱིན་ཅིག་སྟོན། སྙོམས་པ་རེད་ལེ། ཨོ་འདི་རྒྱ་ཆེན་པོ་བྱས་ཡོད། ཆེན་པོ་འདུག་ཡག་པོ་འདུག་འོ་ད་དེ་ཤའི་ནིང་དེ་ག་འདྲ་ཡིན་ཅིག་འདུག་ཀ་ལར་པར་པལ་རེད་ཤག་ཡ། གཞན་པ་ཌི་ཛའིན་འདི་སྟོན་ད་ཨ་ཡ་ཆེ། ཡ། པང་ལུང་ཧྥི་རི་རེད་ཤག་འདི་དེ་སའིཌ་ལ་བཞག་ད། སྙོམས་པ་རེད་ཤག་འདི་སྟོན། འོ་འདི་སྟོན། འདི་ཀ་ལར་རྫིག་པོ་འདི་དང་འདི། ཨ་མ། བལ་པང་དེ་ཀ་ལར་ཡིན་བྱས་ལ་འདི། ཨ་མ། དེ་ཀ་ལར་ཡོད་ཡིན་ཅིག་ཀ་ལར་ཡོད་རྫིག་པོ་དེ། ཝའོ་རེད་ཤག་ཝའོ་ཝའོ་ཝའོ་དེ། ད་ད་འགྲམ། འོ་ད། ཨོ་སྨྱོན་པ་རེད། ཀ་ལར་རྫིག་པོ་དེ། ཀ་ལར་རེ་རྫིག་པོ་དེ། དེ་འོ་ཇུ་ཡང་མང་པོ་འགྲོ་ཡ་དེ་ལ་ཡང་། དེ་ད་ཚང་མ་པར་པལ་འགྲོ་རེད། ད་འདི་གཅིག་སྟོན་ན་ཡང་བྱ་དེ་ཡི་རྫིག་པོ་བེད་ཀ་ལར། ཨ་མ་དེ་ཡོད་ཚ་དེ་བང་གཅིག་སྟོན་ད། ཨ་མ་སྣུམ་པ་ཀ་ལར་ཡོད་སྣུམ་པ་ཞིག་ཀ་ལར་ཡོད་སྣུམ་པོ་དེ། ཨ་མ། དེ་ཡོད་རྫིག་པོ་ཀ་ལར། དེ་ཡང་འདུག་འོ་ཇུ་ཀ་ལར་མང་པོ་འགྲོ་འདུག་ལ། ཝའོ་རེད། སྐེ་རགས་དང་ཚང་འདི་པང་གདན་པང་ལུང་དང་པུ་ར་མེ་ཅིང་རེད་འདུག་ད། ཝའོ། ད་དེ། དེ་ག་ན་ཞི་བདེ་ལ་ཡོད་དེ་ཤའི་ནིང་པང་གདན། དེ་ཤའི་ནིང་པང་གདན། དེ་གང་དེ་བོད་དེ་ཡི་བོད་པང་རེད། དེ་གཅིག་སྟོན་ཡོང་ལོ་ནེག་སི། ཨོ་ཧོ། དེ་ཡང་རྫིག་པོ་ཞིག་འདུག་ཡང་ཀ་ལར། ད་ཉོ་ག་ཕེབས་ཤོག་ལ་ཞེས་འདི་དེ། ཡང་ཅིག་ལ་འབྲེལ་བ་བྱེད། ངས་ཀོན་ཊེག་ནམ་བར་བཞག་གོ། དེ། ཨུལ་ཊ་ཤ་ས། ཨ་མ་དེ་ཀ་ལར་ཤ་ཚ་དེ། ཝའོ་དེ་ཡིན་ཅི་འདྲ་དེ་ཀ་ལར། འོ་དེ། དེ་ཡིན་ཅི་འདྲ་དེ། ཀ་ལར་པིང་། ཨ་ལས། འོ་འདི་ལ་ཡོད་ཀོམ་བི་ནེ་ཤན། ཀ་ལར་ཡོད་རྫིག་པོ། ཝའོ་ཝའོ་ཝེ་ཤི། གཞན་པ་གང་འདུག་འདི་དེ་ཨོ་འདི་ཤའི་ནིང་ཡིན་ཟེར། འདི་ཤའི་ནིང་རེད་ཤག་གལ་སྲིད་ཡང་སོ་སོ་པིང་འགྲོ་ན་འགྲོ་ནས་དེ་འདྲ་འདུག་ད་དེ། ཀ་ལར། ཀ་ལར་པུ་ར་རྫིག་པོ་རྐྱང་རྐྱང་རེད་ཤག་འདི་རྫིག་བྲལ་འདུག་ཀ་ལར། འདུག་ཨ་མ། ཨེ་འདི་རེད། དེ། ད་ད་ལྟ་གལ་སྲིད་དགོས་ན་ནི་ཕེབས་ཤོག་ལ་ཡིན་ད་དེ། གམ་ད་ར་འོ་དེ་གཅིག་སྟོན་དང་འོ་དེ་ཨོ་པན་གཅིག་བྱེད་དང་། དེ། ཨོ་པན་བྱེད་ར། ཝའོ། དེ། དེ་ཁ་ཁར། དེ་ལོགས་ཀར། ཨ་མ་གི་དེ་ད་ཆུ་ཀ་ལར་བྲའུན། སིམ་པལ་ལོ། ཡོད་རྫིག་པོ་ཀ་ལར། ཆུ་ནག་པོ་ཨང་གི་ན་ཡོད། སྨྱོན་པ་རེད། འོ་འདི་མེ་ཆ་འགྲོ། འོ་འདི་འོ་ཇུ་ཀ་ལར་འགྲོ་མེ་ཅིང་། ཡ་ད་དེ་ད་འདུག་ད་འདུག་ད་ད་དེ་ན་ཉོ་ན་ཕེབས་ཤོག་དེ། ང་དེ་འདྲ་རང་ཨབ་ལོཌ་བྱས་འདུག་ཨ་མ་གི་ཀ་ལར་རྫིག་བྱས་ཀ་ལར་པོ་གཅིག་ལས་གཅིག་རྫིག་ག་དེ་ཀ་ལར་པིང་དང་སེ་ཕག་ཟེར་དེ། དེ་འཇར་མ་ནི་ཡི་དེ་ར། སྟོན་དང་ཨོ་པན་བྱེད་དང་། དེ་ཡི་ཀ་ལར་རྫིག་པོ་འདུག་ད་བས། ཨོ་རེད་དེ་ཀ་ལར་ཡང་། དེ་ཀ་ལར་ཡང་དམིགས་བསལ་རེད་ད་ཀ་ལར་སྔོན་པོ་ཞིག་ཨོ་རེད། ཀ་ལར་སྨྱོན་པ་རེད་ད། དེ་ལ་འོ་ཇུ་མེ་རུན་བྱས་སྔོན་པོ་ནེ་ཝི་བླུ་ཤམ་ཏོག་ཀ་ལར་སེ་ཕག་སི་ཚང་མ་འགྲོ་ས། ཆུ་ནག་པོ་ལ་དཔེ་ཡིན་གྱི་མ་མཐོང་བ་འདུག་ཆུ་ནག་པོ་འདི་སྤྱི་བཏང་དང་ག་འདྲ་ཡིན་ན་འགྲིག་གོ། དཔེ་རྫིག་པོ་མཐོང་བར། ཡ་ཡ་ནི་རྣམ་པ་ཚོ་ནི་དེ་ངས་ཚང་མ་ལྟོས་ར། འོ་ཇུ་ནི་བོད་པང་པང་གདན་ནི་ཤའི་ནིང་པང་གདན་ཚང་མ་ལྟོས་ར་ནི། ང་ཚོ་ཨ་ཅག་དབྱངས་ཅན་ལ་གང་མང་མང་རྒྱབ་སྐྱོར་བྱེད་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ནི་ཨ་ཅག་དབྱངས་ཅན་གྱི་ཀོན་ཊེག་ནམ་བར་དེ་ངས་བཞག་གོ། ལགས་སོ།